ཨོ་ཡ། ད་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ད་སྤྱོད་འཇུག་གི་ད་འཛིན་གྲྭ་ལེའུ་དང་པོ་འདི་ད་ང་རང་ཚོ་ཟླ་བ་གཅིག་ལྷག་བགྲོ་གླེང་ཞུ། ཨ་ནི་ད་གྲུབ་པའི་གི་ད་ཁུལ་རེད། རྣམ་པ་ཚོ་ཡིས་གང་ཐུབ་ཅི་ཐུབ་ད་ཐུགས་སྣང་གནང་ནས་ཚང་མ་ལ་ད་ཡག་ཐག་ཆོད་གསུང་ཡ་འདུག་ཁ་ཤས་ལ་མང་པོ་གསུང་ཡ་ཡོད་རེད་དེ། སྙིང་རྗེ་ད་འཚེར་སྣང་ར་གནང་ནས་འོ་དེ་བྱེ་བྲག་གསུང་ཡ་ལ་འདི་སྟབས་བདེ་པོ་ར་གནང་གི་མི་འདུག་ད་གང་ལྟར་ཡང་ང་རང་ཚོ་ཆོས་སྦྱང་ཡ་དེ་གཙོ་བོ་དེ་རང་གིས་རང་སེམས་བཅོས་ཐབས་བྱེད་ཡ་དང་། ཨ་ནི་སེམས་ལ་ཞི་བདེ་བསྐྲུན་ཡས་ཀྱི་ད་ཐབས་ལམ་ཡིན་ཙང་གཙོ་བོ་དེ་ནང་སེམས་ཀྱི་ཐོག་ནས་སྒྲུབ་དགོས་ཡ་དེ་ད་གནད་འགག་ཆེན་པོ་ཞིག་རེད། རེད་བ། དེ་རིང་ད་སྡིག་པ་བཤགས་པའི་ལེའུ་རེད་བ། སྤྱོད་འཇུག་གི་ད་ལེའུ་10་ཡོད་རེད། 10་གི་ནང་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། དེ་ནས་སྡིག་པ་བཤགས་པ། དེ་ནས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གསུམ་པོ་འདི་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས། མ་སྐྱེས་པ་དེ་ཉིད་སྐྱེད་པའི་གི་ཐབས་རེད་གསུང་གི་ཡོད་རེད་བ། དེ་ནས་ལེའུ་བཞི་པ་ལྔ་པ་དྲུག་པ་རེད་བ། ད་བག་ཡོད་ཀྱི་ལེའུ། ཨ་ནི་ཤེས་བཞིན་གྱི་ལེའུ། ཨ་ནི་བཟོད་པའི་ལེའུ་གསུམ་པོ་འདི་དེ་ནས་བྱང་ཆུབ་ཀྱི་སེམས་ཨ་ནི་སྐྱེས་པ་འདི་སྐྱེས་ཚར་བ་དེ་ཉིད་མི་ཉམས་པའི་གི་ད་ཐབས་ཞུ་ན་ཡང་རེད། ལམ་ཁ་ཞུ་ན་ཡང་འདི་ཡིན་ས་རེད། དེ་ནས་ལེའུ་བདུན་པ་བརྒྱད་པ་དགུ་པ། ལེའུ་བདུན་པ་འདི་ད་བསམ་གཏན་གྱི་ལེའུ་བྱས། ལེའུ་བརྒྱད་པ་འདི་ད་ལྟ་ཁ་ས་ལེའུ་བདུན་པ་འདི་བརྩོན་འགྲུས་ཀྱི་ལེའུ་བྱས། ལེའུ་བརྒྱད་པ་འདི་བསམ་གཏན་གྱི་ལེའུ། ལེའུ་དགུ་པ་འདི་ཨ་ནི་ཤེས་རབ་ཀྱི་ལེའུ། འདི་གསུམ་པོ་འདི་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་དེ་ཉིད་གོང་འཕེལ་དུ་འགྲོ་ཡ་གི་ད་ཐབས་རེད་ཟེར་ནས་འོ་དེ་འདྲའི་ཅིག་གསུངས་གནང་གི་འདུག་དེ་ནས་ལེའུ་10་པ་ནམ་རྒྱུན་ང་ཚོ་ད་སྨོན་ལམ་དེ་འདྲའི་གསུངས་པའི་སྐབས་ལ་སྨོན་ལམ་རྣམ་པ་བརྒྱད་ཀྱི་ནང་ནས་ཨ་ནི་སྤྱོད་འཇུག་ལེའུ་10་པ་འདི་བསྔོ་བའི་ལེའུ་ཡིན་ཙང་ཨ་ནི་ད་འདི་ད་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་བསྔོ་བ་སྨོན་ལམ་བྱེད་དགོས་པ་ཡིན་ཙང་བསྔོ་བའི་ལེའུ་ནང་ལ་བཞག་ནས་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ཨ་ནི་སྤྱོད་འཇུག་གི་ལེའུ་10་པོ་འདི་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་གསུང་ཡས་ཀྱི་ད་ཐབས་དེ་ལ་ཨ་ནི་ལེའུ་གསུམ་བྱས། དེ་ནས་སྐྱེས་པ་ཉམས་པ་མེད་པ་ཡི་གསུང་ཡས་ཀྱི་འདི་ལ་ཨ་ནི་ལེའུ་བཞི་པ་ལྔ་པ་དྲུག་པ་བྱས། ཨ་ནི་སྐྱེས་ཚར་བ་དེ་ཉིད་ཨ་ནི་གོང་འཕེལ་དུ་འགྲོ་བའི་གི་ད་ཐབས་དེ་ལ་ཨ་ནི་ད་བདུན་པ་བརྒྱད་པ་དགུ་པ། འོ་འདི་ཅིག་བློ་ལ་སླེབས་ཐུབ་པ་ཡིན་པ་ཡིན་ན་ཏོག་ཙམ་དགོངས་པ་བཞེས་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད་བ། ལེའུ་10་པ་འདི་ཚང་མ་ལ་སྤྱི་ཡོངས་ཀྱི་ཁྱབ་པ་འོ་དེ་འདྲས་ཅིག་རེད་ཤག་དེ་རིང་གི་ད་ལེའུ་འདི་སྡིག་པ་བཤགས་པའི་ལེའུ་འདི་ངས་ལ་ཡོད་ཞུ་བ་རེད། ད་འགྲེལ་བ་ག་འདྲས་བལྟ་དགོས་རེད་ཞུ་ཡ་ཞིག་འདུག་བ། བྱང་ཆུབ་ཀྱི་སེམས་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས། འདིའི་རྗེས་ལ་ད་སྡིག་པ་བཤགས་དགོས་རེད་ཟེར་ནས་ད་ལེའུ་གཉིས་པ་ནང་ལ་གསུང་གི་ཡོད་རེད་བ། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་གསུང་ཡས་དེ་དགེ་བའི་སེམས་སྟོབས་ཆེན་པོ་དེ་ཆགས་བསྡད་ཡོད་རེད། རེད་བ། སྤྱིར་བཏང་ནི་དགེ་བའི་སེམས་དེ་ལ་དགེ་བ་དེ་ལ་ཆེ་བ་འབྲིང་བ་ཆུང་བ་མང་པོ་ཞེ་པོ་ཡོད་རེད། རེད་བ། ཚེ་འདི་རང་གི་ཆེད་དུ་དགེ་བ་སྒྲུབ་པའི། སྐྱེ་བ་ཕྱི་མའི་ཆེད་དུ་དགེ་བ་སྒྲུབ་པའི། ཨ་ནི་འཁོར་བ་ལས་ཐར་པའི་ཆེད་དུ་དགེ་བ་སྒྲུབ་པའི། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་དགེ་བ་སྒྲུབ་པའི། ད་དགེ་བ་ལ་སྣ་ཁ་མང་པོ་ཞེ་པོ་ཡོད་རེད། རེད་བ། འོ་དེ་འདྲ་ཞིག་རེད། དེ་ཡོད་དུས་དགེ་བ་སྒྲུབ་པའི་གི་སེམས་དེ་ལ་ཡང་སྣ་ཁ་མང་པོ་ཞིག་ཡོང་བསྡད་རེད། ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པའི་གི་ཆེད་དུ་དགེ་བ་སྒྲུབ་མཁན་དེ་ད་དགེ་བ་ཆུང་ངུའི་གི་སེམས་དེ་བྱས། ང་འཁོར་བ་ལས་ཐར་པའི་ཆེད་དུ་དགེ་བ་སྒྲུབ་པའི་གི་བསམ་བློ་དེ་ཨ་ནི་ད་ང་རང་ཚོ་སྐྱེས་བུ་འབྲིང་གི་དགེ་བ་སྒྲུབ་སྟངས་ཞུ་བ་རེད། ད་དགེ་བའི་སེམས་འབྲིང་བ་དེ་བྱས། རེད་བ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡ་གི་ད་བསམ་བློ་འདི་འཁྱེར་ནས་དགེ་བ་སྒྲུབ་པའི་འདི་ཨ་ནི་སྐྱེས་བུ་ཆེན་པོའི་གི་ད་དགེ་བ། རེད་བ། འོ་དེ་འདྲས་ཅིག་རེད། དགེ་བའི་སེམས་འདི་རེད། ད་དེའི་ནང་ནས་ད་བྱང་ཆུབ་ཀྱི་སེམས་དེ་ཉིད་ད་སྐྱེ་བའི་གི་ཆེད་དུ་སྒྲུབ་པའི་གི་དགེ་བ་འདི་དགེ་བ་སྟོབས་ཆེན་པོ། དགེ་བའི་སེམས་སྟོབས་ཆེན་པོ་འདི་ཆགས་བསྡད། ད་ང་རང་ཚོ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོའི་རྒྱུད་ལ་ག་རེ་བྱས་ནས་སྐྱེ་ཐུབ་ཡོད་མ་རེད་ཟེར་ནས་རེད་བ། ཅ་ལག་ཡག་པོ་ཞེ་པོ་འདི་དེ་ང་ཚོ་ཡག་པོ་མཐོང་གི་མི་འདུག་ལབ་ཡ་དེ། ཅ་ལག་ཡོད་ས་ས་ཆ་དེ་ལ་ད་ནག་ཁུང་ཅིག་ཡོད་ཙང་ང་རང་ཚོ་ཅ་ལག་དེ་མཐོང་ཐུབ་ཀྱི་ཡོད་མ་རེད། རེད་བ། ཅ་ལག་མཐོང་ཐུབ་ཀྱི་ཡོད་མ་རེད། ད་ཅ་ལག་རྩ་ཆེན་པོ་འདི་མཐོང་ཡ་ལ་ག་རེ་བྱེད་དགོས་རེད་ན་གློག་ཅིག་སྤར་དགོས་རེད། ཡང་ན་ས་ཆུ་ཅིག་སྤར་དགོས་རེད། ཡང་ན་ཞུན་མར་ཅིག་སྤར་དགོས་ཀྱི་རེད། ཡང་ན་ཉིན་གུང་ཅིག་ཉི་མ་ཅིག་ཤར་དགོས་ཀྱི་རེད། རེད་བ། འདི་མེད་ན་ཨ་ནི་ང་ཚོ་ནག་ཁུང་མེད་པ་བཟོ་ཐུབ་ཀྱི་མ་རེད། ནག་ཁུང་མེད་པ་བཟོ་མ་ཐུབ་ན་ཅ་ལག་རྩ་ཆེན་པོ་འདི་ང་རང་ཚོ་ད་ལེན་ཡིན་པ་ཡིན་ནའི་རེད། ཨ་ནི་ག་རེ་ཞུ་དགོས་རེད། མཇལ་ཡིན་པ་ཡིན་ནའི་རེད། ཨ་ནི་མཇལ་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན་བྱང་ཆུབ་ཀྱི་སེམས་རྩ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོའི་རྒྱུད་ལ་སྐྱེ་མ་ཐུབ་པ་དེ་སུ་གིས་བར་ཆད་བྱས་པ་རེད་ཟེར་ན། ཨ་ནི་སྡིག་པའི་སེམས་འདི་གིས་བར་ཆད་བྱས་པ་རེད་གསུང་གི་ཡོད་ས་རེད། མཁྱེན་སོང་། དགེ་བའི་སེམས་སྐྱེ་མ་ཐུབ་པ་འདི་སྡིག་པའི་སེམས་ཀྱིས་ཕར་བཀབ་ནས། ཅ་ལག་ཡག་པོ་ཅིག་ངོ་མ་ཤེས་པ་དེ་ག་རེ་ཟེར་ན་མ་ཤེས་པའི་དབང་གིས་རེད་གསུང་གི་འདུག་བ། མཁྱེན་སོང་། དེ་ཡིན་དུས་ཨ་ནི་སྡིག་པའི་སེམས་ཕར། ད་སྡིག་པའི་སེམས་ཟེར་ན་ད་སྡིག་པ་ཅིག་སྤང་ཐུབ་པ་ཡིན་པ་ཡིན་ན། སྡིག་པ་བཤགས་སྡོམ་བྱེད་ཐུབ་པ་ཡིན་པ་ཡིན་ན། བཤགས་བཤགས་གསུང་ཡས་དེ་ངས་ཁ་སང་ཡང་ཞུས་ཡིན་པ། སྟ་རེ་གིས་ཤིང་གཤག་དུས་ཨ་ནི་ཤིང་དུམ་བུ་གཉིས་ཆགས་དུས་ལོགས་ཀ་ལོགས་ཀ་ཆགས་ཡོང་གི་རེད་བ། དེ་ནང་བཞིན་རེད། གཉེན་པོ་གི་སྟོབས་ཀྱིས། གཉེན་པོ་སྟོབས་བཞི་ཡོད་པ། གཉེན་པོ་གི་སྟོབས་ཀྱིས་སྡིག་པ་བཤགས་ཡོང་དུས་ཨ་ནི་སེམས་དང་སྡིག་པ་གཉིས་པོ་དེ་ལོགས་ཀ་ཆགས་ཡོང་གི་རེད་བ། མཁྱེན་སོང་། སེམས་དེ་སྡིག་པ་གཉིས་པོ་དེ་ལོགས་ཀ། ད་དུག་ལོག་དང་དྲེག་པ་གཉིས་པོ་དེ། དུག་ལོག་འཁྲུད་ཡོང་དུས་དུག་ལོག་དང་དྲེག་པ་གཉིས་པོ་དེ་ལོགས་ཀ་ཆགས་ཡོང་གི་རེད་བ། དུག་ལོག་དེ་ཨ་ནི་དྲེག་པ་དང་མཉམ་དུ་འདྲེས་བསྡད་པ་ཡོད་པ་ཡིན་ན། ཨ་ནི་དུག་ལོག་འཁྲུད་ནས་ཕན་ཐོགས་ཡོད་མ་རེད། གང་ཡིན་ཟེར་ན། དྲེག་པ་ཁོ་རང་དག་ཡ་ཡོད་མ་རེད་བ། དཔེ་དེ་ནང་བཞིན་སེམས་དེ་ང་རང་ཚོ་གི་སེམས་ཀྱི་རང་བཞིན་འོད་གསལ་བ་གསུང་ཡས་དེ་རེད་བ། རེད་བ། སེམས་ཀྱི་རང་བཞིན་འོད་གསལ་བ། སེམས་དེ་གལ་སྲིད་སྡིག་པ་དང་མཉམ་དུ་འདྲེས་འདྲེས་ཐལ་བསྡད་ཡོད་པ་ཡིན་ན། ཨ་ནི་སྡིག་པ་བཤགས་སྡོམ་བྱེད་ཡ་ཡོད་མ་རེད། ལོགས་ཀ་ཆགས་ཡ་ཡོད་མ་རེད་བ། རེད་བ། སྡིག་པ་བཤགས་སྡོམ་བྱེད་ཡ་ཡོད་གསུང་ཡས་དེ། སེམས་དང་སྡིག་པ་གཉིས་པོ་དེ་འདྲེས་འདྲེས་ཐལ་ཡོད་མ་རེད། རེད་བ། དེ་མི་ཐུབ་པ་ཡིན་ཙང་ཨ་ནི་སྡིག་པ་བཤགས་ན་ཨ་ནི་སྡིག་པ་དང་སེམས་གཉིས་པོ་དེ་ཨ་ནི་ང་རང་ཚོ་ལོགས་ཀ་ཆགས་ཡ་ཡོད་པ། འོ་དེ་ཡོད་དུས་ང་ཚོ་སྡིག་པ་བཤགས་སྡོམ་བྱེད་དགོས་རེད་གསུང་ཡས། ད་སྡིག་པ་བཤགས་སྡོམ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་དགེ་བའི་སེམས་སྐྱེ་ཡ་ལ་ལས་སླ་པོ་ཡོང་གི་ཡོད་ས་རེད། མཚམས་མཚམས་ལ་ང་རང་ཚོ་ཆོས་གྲོགས་འདི་འདྲ་མཇལ་བའི་སྐབས་ལ་ཡོང་གི་འདུག་བ། ཚོགས་རྒྱུན་རིང་པོ་ཚོགས་ཡོང་དུས་གཉིད་ཞེ་པོ་ཕོག་གི་འདུག་བ། ཐང་ཆད་ནས། འདི་ག་རེ་ཟེར་ན་ང་རང་ཚོ་ད་སྡིག་པའི་སེམས་ཀྱི་འཁྲུལ་ཡིན་ནའི་རེད། ད་ང་བཟོ་འདྲ་ལ་འདི་འདྲའི་བཟོ་འདྲ་རེད། ད་རྣམ་པ་ཚོ་ཉི་མ་ལྔ་དྲུག་ཕྱག་ལས་གནང་དགོས་པ་ཡིན་ཙང་གཟུགས་པོ་ཡང་ཐང་ཆད་པ་བྱས། ཨ་ནི་ཕར་རྒྱུན་རིང་པོ་ཅིག་བཞུགས་དགོས་ཀྱི་དེ་དེ་འདྲའི་ཅིག་རྐྱེན་གྱིས་ཡིན་གྱི་རེད། ད་སྡིག་པའི་སེམས་ཡང་ཡོང་སྲིད་པ་རེད་བ། ད་གཅིག་རེད། གཉིས་པ་དེ་ལ་ང་རང་ཚོ་ད་དགེ་བའི་ཆོས་ལ་སྤྲོ་སྣང་ཤུགས་ཆེན་པོ་དེ་མེད་པའི་དབང་གིས་འདི་འདྲ་ཡིན་གྱི་རེད། ད་དགེ་བའི་ཆོས་ལ་ཅིག་དགའ་ཞིང་སྤྲོ་ཞིང་ངོས་ནས་བསམ་བློ་མ་སླེབས་པའི་དེ་ད་ཐུག་ས་དེ་སྡིག་པ་རང་ལ་ཐུག་གི་ཡོད་ས་རེད་བ། རེད་བ། སྡིག་པའི་གི་ནུས་པ་དེ་ཤུགས་ཆེན་པོ་ཅིག་བྱས། དགེ་བའི་སེམས་ཀྱི་ནུས་པ་དེ་ཆུང་ཆུང་། འདི་ངེད་ལ་ད་ལྟ་ཨ་ཅག་མེ་ཏོག་སྒྲོལ་དཀར་ལགས་ཀྱིས་འགྲེལ་བཤད་ཅིག་བསྐྱོན་སོང་ང་། ད་ལྟ་ག་རེ་ཟ། ག་རེ་ཟ། ཚིག་འདི་འགྲོ་གི་མི་འདུག་དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་ལྟ། རེད་བ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་གསུང་ཡས་དེ། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་ལྟ་གསུང་ཡས་དེ། དེ་ལྟ་བས་ན་གསུང་རེད། རྒྱུ་མཚན་དེ་འདྲས་སོང་ཙང་། རེད་བ། དེ་ལྟའི་དགེ་བ། ང་རང་ཚོ་དགེ་བ་བྱེད་རྒྱུ་བྱེད་པ་འདི་སྤུས་དག་པོ་ཁྱོན་ནས་ཡོད་མ་རེད་གསུང་གི་འདུག་བ། རེད་བ། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་ལྟ། རེད་བ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པས། རེད་བ། སྡིག་པ་དེ་ཉིད་ལ་སྤུས་དག་པོ་ཞེ་པོ་ང་རང་ཚོ་སྡིག་པ་བྱས་པ་ཡིན་ན། དང་པོ་གྲ་སྒྲིག་བྱེད་སྟངས། རེད་བ། དཀྱིལ་མ་ལ་ཅིག་ལས་ཀ་བྱེད་སྟངས། མཐའ་མ་དེ་ལ་འདོད་པ་ཚིམ་སྟངས་སྤུས་དག་པོ་ཞེ་པོ་ཡོང་གི་འདུག་གསུངས་པ་རེད། དགེ་བ་དེ་ལ་དང་པོ་གྲ་སྒྲིག་བྱེད་དུས་ཁོ་རང་ང་རང་ཚོ་སེམས་ཉོན་མོངས་པ་དང་འདྲེས་བསྡད་པ་རེད་བ། སེམས་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་ཅིག་མིང་དང་གཏམ་དེ་ལ་འབྲེལ་བ་ཡོད་བསྡད་པ་རེད་བ། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ང་རང་རང་ཐག་གཅོད་ཀྱི་ཡིན། སུ་གཅིག་ལ་ང་འབྲེལ་བ་བྱེད་ཀྱི་མེད་ལབ་ཡ་དང་མིང་རག་ཡ་དོན་དག་མཐའ་མ་དེ་ལ་ཨ་ནི་ཨོ་ངས་བྱེད་ཐུབ་སོང་། ད་ང་ལ་མིང་རག་གི་རེད་བསམ་པའི་བསམ་བློ་ཅིག་བསམ་བློ་མ་རུང་པ་རྐྱང་རྐྱང་ཡོང་བསྡད་ཀྱི་འདུག་བ། དགེ་བ་སྒྲུབ་པའི་དེ་ལ་དཀའ་ངལ་ཞེ་པོ་འདུག་བ། འདི་ག་རེ་བྱས་པ་རེད། སྔོན་གོམས་པའི་སྟོབས་ཀྱིས་སྐྱེ་བ་ཐོག་མ་མེད་པ་ནས་ང་ལབ་མཁན་དེ་རྩ་ཆེན་པོ་ཞེ་པོ་ཡོད་པ་བྱས། ང་དང་ང་ཡི་བ་གསུང་མཁན་དེ་རེད་བ། ང་དང་ང་ཡི་བ། འོ་དེ་འདྲས་ཅིག་གི་སེམས་ཤུགས་ཆེན་པོ་ཅིག་ཡོད་པའི་སྟོབས་ཀྱིས་དེ་འདྲས་ཡོང་གི་ཡོད་ས་རེད། དེ་ཡོད་དུས་ང་རང་ཚོ་ད་ད་ལྟ་ད་ཅིག་སྐྱེ་བ་སྔ་མ་ལས་དང་སྨོན་ལམ་གྱི་བླ་མ་རྩ་ཆེན་པོ་དེ་འདྲས་ཅིག་འཕྲད། རེད་བ། ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་ཐོབ། རེད་བ། ཨ་ནི་ཕྱི་ཡི་མཐུན་རྐྱེན་ནང་གི་མཐུན་རྐྱེན་ཆོས་སྒྲུབ་པའི་ལ་ཕྱི་ནང་གི་མཐུན་རྐྱེན་ཚང་མ་ཚང་བསྡད་པའི་དུས་དེ་ལ་ད་ངས་ཧ་གོ་སོང་། ད་འདི་སྒང་ལ་འགྲོ་ན་ཡང་བསྐྱར་ང་རང་ཚོ་ད་ འདམ་བག་རང་ལ་ལྷག་ཡ་རེད་ཤག་མ་གཏོགས་ས་སྐམ་པོ་ནང་ལ་སླེབས་མི་འདུག་འདི་བསམ་བློ་རེད་བ། འདི་བྱས་པ་ཡིན་ན་ཨ་ནི་ག་དུས་ནས་ང་ཚོ་འཁོར་བའི་རྒྱ་མཚོ་ནང་ལ་ལྷུང་བསྡད་ཟེར་མ་གཏོགས་འཁོར་བའི་ཕ་རོལ་ལ་སླེབས་ཐུབ་ཀྱི་མི་འདུག་ཅེས་པའི་བསམ་བློ་འདི་ང་རང་ཚོ་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱེད་ཡ་ལ་ང་རང་ཚོ་ཅིག་སྤྲོ་སྣང་སྐྱེ་གི་ཡོད་ས་རེད། དེ་ཡིན་ཙང་དེ་རིང་ང་ཚོ་སྡིག་པ་བཤགས་པའི་ལེའུ་འདི་ད་གསར་པ་འགོ་རྩོམ་དགོས་པ་རེད། ད་ང་འགྲེལ་བཤད་འདི་འདྲའི་ཅིག་ཚིག་རེ་རེ་ད་ང་འགྲེལ་བཤད་རྒྱབ་ཤེས་ཀྱི་མི་འདུག་ཅིག་ཀློག་ག་བྱེད་དགོས་པ་རེད། འདི་ཡིན་ན་ཡང་ངས་དོན་དག་ཚིག་གཅིག་གཉིས་ཤེས་པ་དེ་རྡོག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 ་འགྲེལ་བཤད་ཡག་ཐབས་ཤེས་ཞུ་གི་ཡིན། དེ་ཡིན་ཙང་ཚང་མས་ཀྱིས་འདི་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཨ་ནི་དང་པོ་ང་རང་ཚོ་ད་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་ད་གསོལ་བ་བཏབ་པའི་འདི་བྱེད། ཚང་མས་ཀྱིས་ཀུན་སློང་ཡག་པོ་ཞིག་བཅོས། ཨ་ནི་ད་ལྟ་སྤྱོད་འཇུག་ལེའུ་10་པ་ནང་ལོགས་འདི་ཞིག་གསུངས་འདུག་བ། ད་ལྟ་ང་རང་ཚོ་བསྔོ་བའི་ལེའུ་ནང་ལོགས། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གིས་སྤྱོད་པའང་དེ་འདྲར་ཤོག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྨོན་ལམ་འདི་འདྲ་ཞིག་བསྐྱོན་འདུག་བ། ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་རེད་དེ། ཡིན་ན་ཡང་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སེམས་ཅན་གྱི་དོན་དག་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲས་བསྟན་སོང་། ང་རང་གི་སྤྱོད་པ་ཡང་འདི་འདྲས་ཡོང་བ་ཤོག་ཟེར་ནས་ཁོང་གིས་སྨོན་ལམ་ཅིག་བསྐྱོན་འདུག་བ། སྤྱོད་འཇུག་ལེའུ་10་པ་ནང་ལོགས་ལ་རེད་བ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་རེད་བ། ཨ་ནི་ཕྱོགས་བཅུ་ན་བཞུགས་པའི་ད་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད་བ། སེམས་ཅན་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། སེམས་ཅན་ཀུན་གྱི་དོན་དག་སྒྲུབ་པའི་ཕྱིར་དུ། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་སྤྱོད་པ་ག་འདྲས་སེ་བསྟན་ནས་སེམས་ཅན་གྱི་དོན་དག་སྒྲུབ་འདུག་དེ་ནང་བཞིན་ངེད་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཡང་དེ་འདྲས་ཡོང་བ་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་ནང་བཞིན། རྒྱལ་སྲས་ཆེན་པོ་ཞི་བ་ལྷ་མི་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་ཚར་མཁན་སེམས་དཔའ་ཆེན་པོ་རེད། གཙོ་བོ་དེ་ང་རང་ཚོ་གི་རྒྱུད་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་འཇམ་དཔལ་དབྱངས་ཀྱིས་གནང་པ་ནང་བཞིན་ང་རང་ཚོ་རྒྱུད་ལ་ལམ་སང་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་ཡང་དེ་དང་འདྲ་བ་ངས་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདི་ད་འཕེན་པ་སྔོན་དུ་བཏང་ནས་ཨ་ནི་ང་རང་ཚོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་ལ་གསོལ་བ་ཞིག་བཏབ་ཀྱི་ཡིན་ད། འོ་ཡ། ད་ང་རང་ཚོ་མཎྜལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་སྤྱན་འདྲེན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཏཱ་ཡ། ཡ་ཐུགས་རྗེ་ཆེ། ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན། ད་ལེའུ་གཉིས་པ། ལེའུ་དང་པོ་འདི་རྣམ་པ་ཚོ་མཁྱེན་སོང་། ལེའུ་དང་པོ་འདི་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་གསུངས་པ་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་གསུང་ཡས་དེ། གལ་སྲིད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ན་ཁེ་བཟང་འདི་འདྲས་འདི་འདྲས་ཡོད་རེད་ད་ཟེར་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ངོ་སྤྲོད་ཅིག་གནང་། རེད་བ། འདི་ངེད་ལ་ད་ལྟ་ནིའུ་ཇར་སི་ནས་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་མར་ང་ལ་སྒེར་ལ་ངས་འདི་འདྲས་འདི་འདྲས་གོ་བ་བརྒྱབ་པ་ཡིན་ཟེར་ནས་གཅིག་བཏང་གནང་འདུག་བ། འོ་འདི་དང་གཅིག་པ་རེད། ངས་དེ་ཚོགས་པ་ནང་ལ་ཕུལ་བཞག་ཡོད། རྣམ་པ་ཚོ་ཡིན་པ་ཡིན་ན་སོ་སོ་གི་གང་ཅིག་སོ་སོ་སྒེར་གྱི་ཐོག་ནས་གོ་བ་བརྒྱབ་པ་འདི་འདི་ནང་ལ་ང་ཚོ་ཚོགས་པ་ནང་ལ་གཅིག་སྤུངས་གནང་དང་རེད་བ། རེད་བ། འདི་ང་རང་ལ་ཡང་ཕན་གྱི་འདུག་འོ་ད་འདི་འདི་རེད་འདུག་བ། འདི་འདི་རེད་འདུག་བ་ཟེར་ང་རང་ལ་ཡང་ཕན་གྱི་འདུག་འདི་ནང་ལ་ཡང་ཅིག་གསུང་སྟངས་དེ་ཚོ་དེ་མ་འགྲིག་པ་ཡིན་པ་ན་ཡང་བཟོ་བཅོས་བཏང་ཡ་ལ་ཡང་ཕན་གྱི་འདུག་ཆོས་གྲོགས་གཞན་དག་དེ་ཚོ་ལ་ཡང་ཨ་ལས་འདི་འདྲས་རེད་འདུག་བ་ཟེར་ནས་ངས་བསམ་བློ་བཏང་པ་དང་ཨ་ནི་ཁོང་གིས་བསམ་བློ་བཏང་པ་གཅིག་པ་རེད་ཤག་ཟེར་ནས་ང་རང་ཚོ་ད་བགྲོ་གླེང་ཞུ་དགོས་རེད་ད། བརྟག་ཞིབ་བྱེད་ཡ་ལ་ཕན་གྱི་ཡོད་ས་རེད། རེད་བ། རྗེས་མ་རྣམ་པ་ཚོ་དེ་འདྲས་ཅིག་ཐབས་ཤེས་ཤིག་གནང་རོགས་གནང་། འོ་འདི་རེད། ཨ་ནི་གཉིས་པ་དེ་ད་དགེ་བའི་སེམས་སྟོབས་ཆེན་པོ་དེ། དགེ་བའི་སེམས་སྐྱེ་མ་ཐུབ་པ་དེ་སྡིག་པའི་སེམས་སྟོབས་ཆེན་པོ་ཡོད་པའི་རྒྱུ་མཚན་ཡིན་ཙང་ད་སྡིག་པ་སྤོང་དགོས་ཀྱི་འདུག་གསུང་ཡས་རེད། དེ་ཡོད་དུས་ལེའུ་གཉིས་པ་དེ་ལ་ཨ་ནི་མི་མཐུན་ཕྱོགས་སྡིག་པ་བཤགས་པའི་ལེའུ། མི་མཐུན་ཕྱོགས་གསུང་ཡས་དེ་མཐུན་ཕྱོགས་དེ་སུ་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་བྱས། བྱང་ཆུབ་ཀྱི་སེམས་སྐྱེ་མ་བཅུག་མཁན་འགལ་རྐྱེན་བྱེད་མཁན་དེ་མི་མཐུན་ཕྱོགས་དེ་སུ་ཟེར་ན། སྡིག་པའི་སེམས་དེ་རེད། ཡིན་ཙང་ཨ་ནི་མི་མཐུན་ཕྱོགས་སྡིག་པ་བཤགས་པའི་ལེའུ་གསུངས་ན་ཡང་འགྲིག་གི་རེད། ཨ་ནི་སྟབས་བདེ་པོ་ཐོག་ནས་གསུངས་པ་ཡིན་པ་ཡིན་ན་སྡིག་པ་བཤགས་པའི་ལེའུ་རེད་བ། ད་སྡིག་པ་བཤགས་པའི་ལེའུ་འདི་ང་རང་ཚོ་ཡན་ལག་བདུན་ཡོད་པ། འདི་ངེད་ལ་ངས་ཉི་མ་དང་པོ་ཞུས་ཡིན་པ། ཡན་ལག་བདུན། ང་རང་ཚོ་ཕྱག་འཚལ་བ་དང་མཆོད་ཅིང་རེད་བ། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཨ་ནི་ བཤགས་པ་དང་གསུང་ཡས་དེ་སྡིག་པ་བཤགས་པའི་ཡན་ལག་འདི་རེད་བ། ད་ལྟ་ཡན་ལག་བདུན་གྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་འདི་སླེབས་ཀྱི་རེད་བ། ད་སྤྱོད་འཇུག་གི་ལེའུ་10་གི་ནང་ནས་ལེའུ་གཉིས་པ་ཨ་ནི་སྡིག་པ་བཤགས་པའི་ལེའུ་དེ་ལེའུ་གཉིས་པ་ནང་ལ་འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་སྡིག་པ་བཤགས་བཤགས་གསུང་ཡས་དེ་ང་རང་ཚོ་ཤིང་གི་ཁར་དང་སྟ་རེ་གི་ཤིང་བཅད་པ་ཡིན་ན་དུམ་བུ་གཉིས་ལོགས་ཀ་བཟོ་གི་ཡོད་རེད་བ། ད་དེ་ནང་བཞིན་དགེ་བའི་སེམས་དང་སྡིག་པའི་སེམས་གཉིས་པོ་དེ་ལོགས་ཀ་དབྱེ་བ་ཕྱེ་ཡས་ཀྱི་སྟོབས་དེ་ལ་ག་ཚོད་ཡོད་རེད་ཞུས་པ་ཡིན་ན་སྟོབས་བཞི་འདི་ངེད་ལ་ཞུས་ཡིན་པ། ག་རེ། རྟེན་གྱི་སྟོབས། རྟེན་གྱི་སྟོབས། རེད་བ། ཨ་ནི་འགྱོད་པའི་སྟོབས་ད་རྣམ་པར་སུན་འབྱིན་པ་ཞུ་ན་ཡང་རེད། འགྱོད་སེམས་བྱས་ན་འདི་སྟོབས། དེ་ནས་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། སླད་ཕྱིན་ཆད་བྱེད་ཀྱི་མེད་བསམ་ཡོད་ཀྱི་བསམ་བློ་བཏང་ཡས་འདི་བྱས། མཐའ་མ་འདི་ལ་ཨ་ནི་ང་རང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཁ་གཏད་བཏང་ཡས་ཅིག་ཡོད་པ། འོ་འདི་རེད་ད། སྡིག་པ་བཤགས་སྡོམ་བྱས་ལ་ཡིན་གཅིག་མིན་གཅིག་འདི་བཞི་ཚང་དགོས་ཀྱི་ཡོད་རེད། འདི་མ་ཚང་ན་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་མ་རེད། རེད་བ། ཨ་ནི་དེའི་ནང་ནས་ཀྱང་ད་ལྟ་ང་ཚོ་འགྱོད་སེམས་འདུག་བ། འགྱོད་པའི་སེམས། འདི་ལ་ཆོས་ཀྱི་ཐོག་ནས་ཆོས་ཚིག་གི་ཐོག་ནས་རྣམ་པར་སུན་འབྱིན་པའི་སྟོབས་གསུང་གི་རེད། ད་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་འགྱོད་སེམས་སྐྱེས་ཏེ་འགྱོད་པ་སྐྱེ་ཡས་ཅིག་འདུག་ཨ་ཙི་ངས་རྩ་བ་ཉིད་ནས་འགྲིག་མི་འདུག་གསུང་ཡས་ཅིག་འདུག་བ། བསམ་བློ་བཏང་ཡས་དེ་ཨ་ནི་འགྱོད་པའི་སྟོབས་གསུང་གི་རེད། འགྱོད་པ་བྱས་རི་གྷི་རེཊ་གསུང་གི་འདུག་བ། ནེ་པ་ལི་སྐད་དུ་ན་པ་ཤ་ཏཱབ་རེད་བ། པ་ཤ་ཏཱབ་གསུང་ཡས་དེ་སེམས་ནང་ལ་ད་འགྱོད་པ་སྐྱེ་ཡ་རེད་བ། ཨ་ནི་གཉིས་པ་དེ་ལ་སླད་ཕྱིན་ཆད་ད་བྱེད་ཀྱི་མེད་ཟེར་ནས་འགྱོད་པ་སྐྱེས་ན་རྗེས་ལ་བྱེད་ཀྱི་མ་རེད་བ། འདི་ངེད་ལ་ཡང་ཞུས་ཡིན་པ། འགྱོད་པ་སྐྱེས་ན་ད་རྗེས་ལ་ང་བྱེད་ཀྱི་མེད་ལབ་བསམ་བློ་འདི་རང་ཤུགས་ཀྱིས་སྐྱེ་ཡོང་གི་རེད་གསུངས་འདུག་བ། འོ་འདི་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་བྱས་པ་ཡིན་ན་ནི་ང་ཚོ་སྡིག་པ་སྟོབས་ཆེན་པོ་དེ་ཉིད་ཨ་ནི་འབྲིང་འབྲིང་བྱས། ཨ་ནི་འབྲིང་ང་དེ་ཉིད་ཆུང་དུ་ཕྱིན། ཆུང་ངུ་དེ་ཉིད་རྩ་མེད་ཆགས་ཡ། རེད་བ། འོ་དེ་འདྲས་ཅིག་རེད་ཤག་ད་ལྟ་ཕྱག་དཔེ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་འདི་ནང་ལ་ཡང་གསུངས་ཤག་རེད་བ། སྡིག་པ་བཤགས་སྡོམ་བྱས་ནས་རེད་བ། འདི་ད་ལྟ་ཁ་ཤས་ང་རང་ཚོ་ཚེ་འདི་ལ་ཉེས་པ་ད་ཡོད་མ་རེད་རེད་བ། མི་སྡིག་པ་བཤགས་སྡོམ་བྱས། ཨ་ནི་ཅིག་སྡིག་པ་སྟོབས་ཆེན་པོ་ཞེ་པོ་ཡོད་པ་བྱས་བསགས་ཚར་བ་བྱས། ད་སྡིག་པ་འདི་གི་འབྲས་བུ་འདི་དམྱལ་བ་ནང་ལ་སྐྱེ་ཡས་ཀྱི་གཏན་འཁེལ་ངེས་བྱས། ད་འདི་ལ་འགྱོད་པ་སྐྱེས་ནས་སྡིག་པ་བཤགས་སྡོམ་བྱས་ནས་ཨ་ནི་འདི་དམྱལ་བ་ནང་ལ་སྐྱེ་ཡས་ཀྱི་ལས་འདི་ཆུང་དུ་ཆུང་དུ་འགྲོ་ཡོང་དུས་ཚེ་འདི་རང་ལ་ཨ་ནི་ནད་ཀྱིས་མནར་བསྡད་པ་འདི་ཡོང་གི་རེད་གསུང་གི་འདུག་བ། འདི་རྟགས་ག་རེ་རེད་ཟེར་ན་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་འགྲོ་མི་དགོས་པའི་རྟགས་རེད། འོ་འདི་འདྲས་ཅིག་གསུངས་བཞག་རེད་བ། འདི་ཡང་མ་རེད་ཞུ་ཡས་མེད་པ་བཟོ་འདྲ་བསམ་བློ་བཏང་ན་རེད་བ། ཚེ་འདི་ལ་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཀྱི་ཡོད་པ་བྱས། ཡང་འདི་ཚེ་འདི་ལ་ན་བ་ཙམ་གྱིས་འགྲིག་གི་མ་རེད་ད། ཡང་རྣམ་པ་ཚོ་ང་ན་སོང་ང་ད་དམྱལ་བ་ནང་ལ་འགྲོ་དགོས་མ་རེད་འདི་འདྲའི་སྐད་ཆ་མིན་པ་བྱས། རེད་བ། སྡིག་པ་སྟོབས་ཆེན་སྟོབས་ཆེན་པོ་བསགས། རྗེས་ལ་ད་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེས་ནས་ད་སྡིག་པ་བཤགས་སྡོམ་བྱས། ཨ་ནི་དེ་ལ་ང་རང་ཚོ་ད་ནད་ན་ཚ་གི་ཞེ་པོ་སྡུག་པོ་མནར་བསྡད་ཀྱི་ཡོད་པ་ཡིན་མནར་ཡོད་པ་ཡིན་ན། འདི་རྟགས་འདི་ག་རེ་ཟེར་ན་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་འགྲོ་ཡས་ཀྱི་ལས་ཀྱི་འབྲས་བུ་འདི་ཚེ་འདི་ལ་སྨིན་པ་རེད་ཟེར་ནས་འོ་དེ་འདྲས་ཅིག་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། རེད་བ། ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་མ་རེད་པས། རྒྱལ་སྲས་ཐོགས་མེད་བཟང་པོ་ཡིས་ད་ལྟ་ན་ན་ན་སྟེ་ན་བས་དགའ། ལས་ངན་གྱི་འབྲས་བུ་ཟད་པ་ཡིན། ཆོས་སྤྱོད་ཀྱི་བྱ་བ་དེ་རྣམས་ཀྱང་། སྒྲིབ་གཉིས་སྦྱོང་བའི་ཆེད་དུ་ཡིན་ཟེར་ནས་ད་ལྟ་རྐྱེན་ངན་ལམ་དུ་བསྒྱུར་ཚུལ་ལ། ད་རྣམ་པ་ཚོ་འཁྲིས་ལ་འདི་བྱས་ནས་བཀའ་མོལ་གནང་བསྡད་པ་ཡིན་ན་ཕན་གྱི་མ་རེད། ང་རང་ཚོ་ལ་གནོད་སྐྱེལ་གྱི་འདུག་ཁྱེད་རང་ཚོ་ཡང་ཤེས་ཀྱི་མ་རེད། ཆུ་ཚོད་གཅིག་གི་རིང་ག་བཀའ་མོལ་མ་གནང་རོགས་གནང་སྐུ་མཁྱེན། ངས་ཐེངས་མང་པོ་ཞུས་པ་ཡིན་རེད་བ། ཆུ་ཚོད་གཅིག་མ་གཏོགས་ཡོད་མ་རེད། རྣམ་པ་ཚོ་བཀའ་མོལ་གནང་བསྡད་པ་ཡིན་ན་ཁོ་ཆོས་ལ་བར་ཆད་རེད་བ། ག་ཚོད་གལ་ཆེན་པོ་ཡོད་པ་ཡིན་ན་ཆུ་ཚོད་གཅིག་ནང་ལ་གལ་ཡོད་མ་རེད་བ། འོ་འདི་རེད་ད་ཁྱེད་ཚོ་ཡང་དེ་ཡོད་དུས་ད་ལྟ་རྐྱེན་ངན་ལམ་དུ་བསྒྱུར་ཚུལ་གྱི་དེ་ཤོ་ལོ་ཀ་དྲུག་ཡིན་ན་ཞིག་ཡོད་རེད། སྔོན་མ་ང་ཚོ་པེན་ཌེ་མིག་སྐབས་ལ་བགྲོ་གླེང་ཅིག་ཞུས་ཡོད་པ། ན་ན་ན་སྟེ་ན་བས་དགའ། ལས་ངན་གྱི་འབྲས་བུ་ཟད་པ་ཡིན། ཆོས་སྤྱོད་ཀྱི་བྱ་བ་དེ་རྣམས་ཀྱང་། སྒྲིབ་གཉིས་སྦྱོང་བའི་ཆེད་དུ་ཡིན་ཟེར་ནས་འོ་དེ་འདྲས་ཀྱི་བསམ་བློ་བཏང་ཤོག་གསུང་གི་འདུག་བ། འོ་དེ་ཅིག་དགོངས་པ་བཞེས། དེ་ཡོད་དུས་ད་ཡན་ལག་བདུན་གྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་བྱས། ཨ་ནི་སྤྱོད་འཇུག་ལེའུ་10་གི་ནང་ནས་གཉིས་པ་སྡིག་པ་བཤགས་པའི་ལེའུ་འོ་འདི་བྱས། རེད་བ། ད་དེ་ལ་ངེས་དགོས་ཡ་དེ་འདི་ཡོད་རེད། ད་ང་རང་ཚོ་སྡིག་པ་བཤགས་སྡོམ་བྱས་ལ་ང་རང་ཚོ་སོ་སོ་ལ་གཞན་དག་སྟོབས་ཆེན་པོ་ཞེ་པོ་དགེ་བ་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱེད་ཡས་ལ་ཕྱག་འཚལ་ཡ་ཡོད་རེད། རེད་བ། ཕྱག་འཚལ་བ་ཡོད་རེད། ཨ་ནི་མཆོད་པ་ཕུལ་ཡ་ཡོད་རེད། ཨ་ནི་རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་ཡོད་རེད། དེ་ནས་ཅིག་ག་རེ་ཞུ་དགོས་རེད། ད་ང་རང་ཚོ་ད་གཟུངས་སྔགས་དེ་འདྲ་བསག་ཡ་མང་པོ་ཞེ་པོ་ཡོད་རེད་བ། འོ་དེ་འདྲས་ཞིག་ཡོད་རེད། དེ་ཡོད་དུས་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་མཆོད་པ་ཕུལ་བ་དེ་གང་གི་ཆེད་དུ་རེད་ཟེར་ན། ཨ་ནི་ང་ཚོ་སེར་སྣ་མ་སྐྱེ་ཡའི་དོན་དག་ལ། སེར་སྣ་སྐྱེ་གི་འདུག་ན་མཆོད་པ་གང་མང་མང་ཕུལ་དགོས་རེད་གསུང་གི་འདུག་བ། སེར་སྣའི་གི་ཁ་གཏད་དེ་ལ་གཉེན་པོ་གསུང་ཡས་དེ་ཁ་གཏད་གསུང་དགོས་རེད། མཁྱེན་སོང་ངས། ཅིག་སེར་སྣ་སྐྱེ་གི་འདུག་ན་མཆོད་པ་ཕུལ་དགོས་རེད་ཟེར་ན་ནི་སེར་སྣ་ཉུང་དུ་འགྲོ་གི་རེད་གསུང་གི་འདུག་བ། སེར་སྣ་སྐྱེ་གི་འདུག་ན་སྦྱིན་པ་བཏང་ཡ་ལ་གོམས་འདྲིས་བཏང་དགོས་རེད། ཨ་ནི་ད་སེར་སྣ་སྐྱེ་གི་མ་རེད་གསུང་གི་འདུག་བ། འོ་འདི་བྱས། སེར་སྣའི་གི་ཁ་གཏད་དེ་ལ་དཀོན་མཆོག་ལ་མཆོད་པ་ཕུལ་བས། ངན་སློང་ལ་སྦྱིན་པ་བཏང་ཡ། འདི་བྱེད་མ་ཐུབ་ནས་འདི་ངེད་ལ་ཅིག་ཆོས་གྲོགས་ཅིག་གིས་ཅིག་གསུངས་སོང་། ལག་པ་གཡས་པ་ནས་གཡོན་མ་ལ་སྤྲད། གཡོན་མ་ནས་གཡས་པ་ལ་སྤྲད། འོ་འདི་འདྲས་ཞིག་བྱེད་དགོས་རེད་གསུང་གི་འདུག་འདི་ད་འདི་གིས་ག་ཚོད་ཚོད་ཀྱིས་ཕན་གྱི་ཡོད་ན་ནི་ཧ་གོ་མ་སོང་རེད་བ། ལག་པ་གཡས་པ་ནས་གཡོན་མ་ལ་སྤྲད་ན་ཡང་སོ་སོའི་ལག་པ་རེད། གཡོན་མ་ནས་གཡས་པ་ལ་སྤྲད་ན་ཡང་སོ་སོའི་ལག་པ་རེད་བ། ད་རང་ལས་གཞན་པའི་ལག་པ་ལ་སྤྲད་ཐུབ་པ་ཡིན་ན་གོམས་འདྲིས་སྤྲད་ན་ཨོ་ཟིན་གྱི་ཡོད་ཀྱི་རེད་བ། ཕར་སྤྲད་པ་དང་ཡང་དེ་མགྱོགས་པོ་མགྱོགས་པོ་ཁྱེར་ཤོག་མ་གཏོགས་ཁྱོད་ཁྱེར་འགྲོ་གི་རེད། ད་འདི་འདྲའི་ལབ་པ་ཡིན་ན་འགྲིག་ཡ་སོང་བ་རེད། ད་འདི་ལ་ད་མ་ཆུང་ཆུང་ནས་གོམས་འདྲིས་སྤྲད་ཡ་རེད་བ། མཆོད་པ་ཅིག་ཕུལ་གྱི་འདུག་ན་སྒོར་མོ་15་20་གི་མེ་ཏོག་ཉོ་ཡ་ལ་སེར་སྣ་སྐྱེ་གི་འདུག་ན་རྐང་གཅིག་ཉོས་རེད་བ། འདི་རྐང་གཅིག་ཡང་ཉོ་མ་ཐུབ་པ་ཡིན་ན་ཡང་སོ་སོའི་ནང་སྒོ་འགྲམ་དེ་མེ་ཏོག་བཏབ་མཁན་མང་པོ་ཞེ་པོ་འདུག་ཨ། འདི་ཡར་ཀོ་ཡར་མཆོད་པ་ཅིག་ཕུལ་བཞག་པ་ཡིན་པ་ཡིན་ན། ད་འདི་སོ་སོའི་གི་འདི་རེད། ཡིན་ན་ཡང་ད་སེར་སྣ་སྐྱེ། ཁ་ལོར་ད་ཉུང་ཉུང་ཞེ་པོ་རེད་བ། ད་སེར་སྣ་ཧ་ལམ་སྐྱེ་གི་མ་རེད། དེ་ལ་འགྲོ་སོང་ནི་བཏང་ཡོད་མ་རེད་བ། ད་ཡང་སེར་སྣ་ཡང་འདི་འདྲའི་ད་མེ་ཏོག་དང་ང་བཀོག་གི་མེད། ང་རང་ནང་དཔེ་མཛེས་པོ་ཆགས་བསྡད་རེད། མིག་གིས་ཡག་པོ་ཞིག་ཚོས་དེ་ཡོད་ཅི་དེ་ཡོད་དེ་དཀོན་མཆོག་ལ་མཆོད་པ་ཕུལ་ཡ་ལ་ཉུང་ཉུང་ནས་འགོ་བཙུགས་རེད་བ། ཨ་ནི་སྦྱིན་པ་བཏང་བའི་དེ་ཉུང་ཉུང་ནས་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན་སེར་སྣ་དེ་ཉུང་དུ་ཉུང་དུ་འགྲོ་གི་ཡོད་ས་རེད། མཁྱེན་སོང་ངས། འོ་དེ་འདྲས་བྱས། ད་སེར་སྣ་གི་ཁ་གཏད་དེ་ལ་ཨ་ནི་ང་ཚོ་དཀོན་མཆོག་ལ་མཆོད་པ་ཕུལ་ངན་སློང་ལ་སྦྱིན་པ་བཏང་ཡ་བྱས། འོ་དེ་བྱས། ད་ང་རང་ཚོ་ང་རྒྱལ་སྐྱེ་ཡོང་དུས་སྡིག་པ་ཅིག་བསགས་ཀྱི་ཡོད་རེད། ད་ང་རྒྱལ་སྐྱེ་གི་འདུག་ན་འདི་གི་ཁ་གཏད་དེ་ལ་ཨ་ནི་ང་རང་ཚོ་ཕྱག་འཚལ་རེད་བ། ཕྱག་འཚལ་ཐུབ་པ་ཡིན་ན་ང་རྒྱལ་ཉུང་དུ་འགྲོ་གི་རེད་གསུང་གི་འདུག་བ། ཡིན་ན་ད་དེང་སང་ཕྱག་འཚལ་སྟངས་འདི་ཁོ་མ་འདྲ་བ་མ་འདྲ་བ་མང་པོ་འདུག་བ། ང་གྲོད་ཁོག་ཆེན་པོ་ཆགས་སོང་རེད་བ། ཨ་ནི་ང་ཕྱག་འཚལ་གྱི་ཡོད་ལབ་ཡ་སོ་རེད་བ། ཨ་ནི་ང་སྐེད་པ་ན་གི་འདུག་ད་ང་ལུས་རྩལ་ནི་རྩེད་ཐུབ་མ་འདི་བླ་མ་ཕྱག་འཚལ་བཞག་ན་ཡག་པོ་འདུག་ཟེར་ནས་འོ་འདི་འདྲའི་ཐོག་ནས་ཕྱག་འཚལ་གྱི་འདུག་བ། རེད་བ། ད་འདི་ཆོས་ལ་ཕལ་ཆེར་འགྲོ་གི་ཡོད་ན་མེད་ན་ཕལ་ཆེར་ཁག་པོ་རེད་བ། ཚེ་འདི་རང་གྲོད་ཁོག་ཆུང་དུ་བཏང་ཡ་ལ་ཕྱག་འཚལ་བ་ཡིན་ཙང་ཆོས་ལ་འགྲོ་གི་མ་རེད། རེད་བ། འོ་དེ་འདྲས་འདི་ཚབ་དེ་ལ་རྒྱུག་ཤར་གློད་བཞག་ན་འདི་ཡག་ཤོས་དེ་རེད་བ། ཁོ་མ་རེད་པས། འོ་དེ་ཡིན་དུས་ང་ཚོ་ཕྱག་འཚལ་གསུང་ཡས་འདི་ལུས་ངག་ཡིད་གསུམ་པོ་འདི་ཨ་ནི་ཡར་ཕུལ་བའི་སྐད་ཆ་རེད་བ། ད་ཁྱེད་རང་གི་འོག་ལ་ང་སྒུར་གྱི་ཡིན་གསུང་ཡས་འདི་རེད་བ། ཕྱག་འཚལ་གསུང་ཡས་འདི་རེད་བ། ཁྱེད་རང་ལ་ཡོན་ཏན་དེ་དང་དེ་འདྲ་བ་འདུག་རེད་བ། ཁྱེད་རང་ལ་ངའི་ལུས་ངག་ཡིད་གསུམ་འདི་ཁྱེད་རང་གིས་ཕུལ་གསུང་ཡས་འདི་འདི་ངེད་ལ་ཞུ་བ་ནང་བཞིན་ཁྱེད་རང་གིས་ག་རེ་བཀའ་གནང་པ་ཡིན་ན་ཁྱེད་རང་གི་ཞབས་ལ་གཏུག་གི་ཡིན་ཟེར་ནས་གསུང་ཡས་འདི་ཨ་ནི་སོ་སོ་ད་ཞབས་ལ་གཏུག་པ་ཡིན་ད་སོ་སོ་དམའ་ས་ཟིན་པའི་སྐད་ཆ་རེད་འདུག་བ། ཧིན་དུ་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཡིན་ན་ཡང་རེད། ཨ་ནི་ཁོ་རང་ཚོ་བླ་མ་དེ་ཚོ་མཇལ་བའི་སྐབས་ལམ་སང་ལག་པ་དེ་མེད་རྐང་པ་ལ་ཐུག་གི་འདུག་བ། ཨ་ནི་སོ་སོའི་དཔྲལ་མགོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་ལ་གཏུག་ག་འགྲོ་གི་འདུག་བ། རེད་བ། ད་ང་ཚོ་ད་ཉུང་ཉུང་ཞེ་པོ་རེད། རེད་བ། ད་མགོ་དེ་སྐྱབས་མགོན་རིན་པོ་ཆེ་ཞབས་ལ་གཏུག་ག་བྱས་ན་པར་ཡག་པོ་ཐེབས་ཀྱི་མ་རེད་ཟེར་ན་དང་པོ་འོ་རེད་སེམས་ཁྲལ་འདི་ཡོད་རེད་ད། རེད་བ། པར་རང་ལ་དམིགས་ནས་འདི་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་ནི་ང་རང་ཚོ་ཡོང་ཡ་ཁོ་རང་མི་འདུག་བ། ཧིན་དུ་དེ་ཚོ་བླ་མ་མཇལ་བ་དང་ལམ་སང་ཞབས་ལ་གཏུག་གི་འདུག་བ། འདི་ང་རྒྱལ་མ། ང་ཁྱེད་རང་གི་འོག་ལ་ཡིན་ཟེར་ནས་བསམ་བློ་འདི་བཏང་གི་ཡོད་ས་རེད་བ། ད་འོ་འདི་འདྲས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་ང་ཚོ་ང་རྒྱལ་ང་རྒྱལ་བ་གསུང་ཡས་དེ་ང་མཐོ་བོ་རེད། ཇི་ལྟར་ནས་ང་རྒྱལ་ལ་མང་པོ་ཞུ་བར་ང་མཐོ་བོ་རེད། ང་གཉིས་གཅིག་པ་རེད། ཁྱོད་ད་ཆུང་ཆུང་རེད་ལབ་ཡ་བསམ་བློ་དེ་ལ་ང་ཚོ་ང་རྒྱལ་ཟེར་ནས་ངའོ་སྙམ་པའི་ང་རྒྱལ། སྙམ་པའི་ང་རྒྱལ། ཨ་ནི་ང་རྒྱལ་གྱི་ང་རྒྱལ་ལ་ང་རྒྱལ་དགུ་ཡིན་ན་གཅིག་བརྩི་ཡ་ཡོད་རེད། དེ་ཡོད་དེ་ང་རྒྱལ་ཅིག་སྐྱེ་གི་འདུག་ན་ལམ་སང་ག་རེ་ཟ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་བསམ་བློ་དེ་ཡོད་པའི་ཐོག་ནས་ནི་ང་རང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན་ང་རྒྱལ་ཉུང་དུ་འགྲོ་གི་ཡོད་ས་རེད། འོ་དེ་བྱས། ད་ང་རང་ཚོ་ཨ་ནི་ ཅིག་དཀོན་མཆོག་གསུམ་མེད། ལས་རྒྱུ་འབྲས་མི་འདུག་སྐྱེ་བ་སྔ་ཕྱི་མི་འདུག་ལབ་ཡའི་བསམ་བློ་འདི་སླེབས་ཡོང་དུས་ཨ་ནི་ང་རང་ཚོ་ད་སྐྱབས་འགྲོ་ལ་སྐྱབས་སུ་འགྲོ་བའི་ལམ་ཁ་ལས་བྱེད་སྟངས་ལོག་ནས་ཕྱིན་པ་རེད་བ། རེད་བ། ལམ་ལོག་པ་ལ་ཕྱིན་པ་ཡིན་ཙང་ལམ་ལོག་པ་ལ་ཕྱིན་པ་ཡིན་པ་ཡིན་ན་དེ་གི་རྣམ་སྨིན་གྱི་འབྲས་བུ་འདི་ང་རང་ཚོ་ད་ངན་སོང་གསུམ་གང་རུང་ལ་སྐྱེ་གི་ཡོད་པ་ཡིན་ཙང་ལམ་ལོག་པ་ལས་ལོག་པ་ལ་མ་འགྲོ་ཡས་ཀྱི་ཐབས་དེ་ག་རེ་ཟེར་ན་ཨ་ནི་སྐྱབས་འགྲོ་བྱས་ཏེ། རེད་བ། སྐྱབས་འགྲོ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྟེན་གྱི་སྟོབས་པས་ཚང་དགོས་པ་རེད། ལམ་ལོག་པ་ལས་ཨ་ནི་ལོག་ནས་ཨ་ནི་ལམ་ཡང་དག་པ་ལ་ཁྲིད་ཀྱི་ཐབས་དེ་ཨ་ནི་སྐྱབས་འགྲོ་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་སྐྱབས་སུ་འགྲོ་གསུང་ཡས་འདི་སྐྱབས་སུ་འགྲོ་ས་དང་འགྲོ་མཁན་གཉིས་པོ་འདི་བསམ་བློ་བཏང་དགོས་རེད་བ། སྐྱབས་སུ་འགྲོ་མཁན་འདི་ང་རང་ཚོ་བྱས། སྐྱབས་སུ་འགྲོ་ས་འདི་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་འདི་རེད་བ། མདོར་ན་ཨ་ནི་བླ་མ་སངས་རྒྱས་ཆོས་དགེ་འདུན། བཞི་བསམ་བློ་བཏང་ན་བླ་མ་སངས་རྒྱས་ཆོས་དགེ་འདུན། གསུམ་བསམ་བློ་བཏང་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། སྐྱབས་སུ་འགྲོ་ས་འདི་གསུམ་ཡིན་ན་བཞི་ཡིན་ན་བྱས། འགྲོ་མཁན་འདི་ང་རང་ཚོ་སོ་རེད་བ། ད་ཁོ་རང་གི་ཞབས་ལ་གཏུགས་པ་ཡིན་པ་ཡིན་ན་ཁྱེད་རང་ཚོ་འགྲོ་ས་དེ་ང་འགྲོ་གི་ཡིན་ཟེར་ནས་བསམ་བློ་རང་བཞིན་གྱིས་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ལམ་ལོག་པ་ལས་ལྡོག་ནས་ལམ་ཡང་དག་པ་ལ་ཁྲིད་ཡས། འོ་འདི་འདྲས་ཞིག་གསུང་གི་ཡོད་ས་རེད། དེ་ཡོད་དུས་ང་རང་ཚོ་སེར་སྣའི་གཉེན་པོ་ག་རེ་ཟ། ད་ནི་ང་ཚོ་ད་ཡན་ལག་བདུན་གྱི་བསམ་བློ་བཏང་ན་ཡག་ས་རེད། ཕྱག་འཚལ་བ་འདི་ལ་ཨ་ནི་ང་ཚོ་ཕྱག་འཚལ་བ་འདི་ང་རྒྱལ་གྱི་གཉེན་པོ་བྱས། དེ་ནས་མཆོད་པ་ཕུལ་བ་འདི་སེར་སྣ་གི་ཁ་གཏད་བྱས། ཨ་ནི་ང་རང་ཚོ་སྡིག་པ་བཤགས་པ་འདི་ད་ག་འདྲས་སེ་ལབ་པ་རེད་ད། སྡིག་པ་བཤགས་སྡོམ་བྱེད་ཡས་འདི་གང་གི་ཆེད་དུ་རེད་ཟེར་ན་ད་དགེ་བའི་སེམས་མ་སྐྱེས་པ་གི་ཁ་གཏད་རེད་བ་ད། དགེ་བའི་སེམས་མ་སྐྱེས་པ་ཁ་གཏད་བཏང་ཡོང་དུས་སྐྱེས་པ་དེ་ཡོང་གི་རེད་བ་ད། འོ་དེ་འདྲས་བྱས་ཕྱག་འཚལ་བ་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བྱེད་ཡས་འདི་ང་རང་ཚོ་ཕྲག་དོག་མ་སྐྱེ་རེད་བ། རྗེས་སུ་ཡི་རང་བྱེད་ཡས་ཅིག་འདུག་བ། མ་གཞི་བ་ལ་ལས་ལས་ཀྱི་རེད། ཕར་ཕྱོགས་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ང་རང་ཚོ་ལ་ཕྲག་དོག་ཉུང་དུ་འགྲོ་གི་ཡོད་ས་རེད་བ། འགྲན་སེམས་ཕྲག་དོག་རེད་བ། རྗེས་སུ་ཡི་རང་། ཨ་ནི་བསྐུལ་ཞིང་གསོལ་བ། ད་བསྐུལ་བ་ལབ་ན་ཨ་ནི་བླ་མ་ལ་ད་སྨོད་པ་མ་བྱེད། ད་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ག་རེ་ཟེར་བ། བླ་མ་ལ་གསུང་ཆོས་གནང་རོགས་གནང་ཞུས་ཡོད་པ་ཡིན་ན་ཆོས་སྤོང་གི་ལས་མ་བསགས་ཡ། རེད་བ། དེ་ནས་གསོལ་བ་འདེབས། བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུང་ཡོང་དུས་བླ་མ་ལ་བརྙས་སྨོད་མ་བྱེད་ཡ་གི་ཁ་གཏད་རེད་བ། དེ་ནས་མ་གི་བསྔོ་བ་བྱེད་ཡོང་དུས་ཨ་ནི་ཁོང་ཁྲོ་གི་ཁ་གཏད་ག་རེ་ཞུ་བ་རེད། ད་ང་རང་ཚོ་ཁོང་ཁྲོ་གི་ཁ་གཏད་ལ་ཡང་འགྲོ་གི་ཡོད་ས་རེད་བ། སྤྱིར་བཏང་ནི་ཁོང་ཁྲོ་གི་ཁ་གཏད་ངོ་མ་འདི་ད་བཟོད་པ་འདི་རེད་བ་ད། རེད་བ། བྱམས་པ་གི་ད་ཞེ་སྡང་གི་ཁ་གཏད་ངོ་མ་འདི་བྱམས་པ་རེད་དེ། ད་ནི་བསྔོ་བ་འདི་ག་རེ་ཟེར་ན་ཁོང་ཁྲོའི་དགེ་རྩ་བཅོམ་གྱི་ཡོད་པ་ཡིན་ཙང་ཨ་ནི་འདི་མ་ཡོང་གོང་ནས་ད་ག་རེ་ཞུ་བ་རེད། ད་བསྔོ་བ་བྱེད་དེ། འོ་དེ་དེ་ཡན་ལག་བདུན་ནང་ནས་རེ་རེ་ལ་ཁ་གཏད་རེ་རེ་གསུང་གི་ཡོད་རེད། འདི་འོག་ལ་སླེབས་ཀྱི་རེད། འོ་འདི་བྱས། ད་ང་ཚོ་ད་ལྟ་སྐབས་སུ་བབ་པ་འདི་མཆོད་པ་ཕུལ་བའི་ཡན་ལག་འདི་གཙོ་བོ་རེད་བ། སྡིག་པ་བཤགས་སྡོམ་བྱེད་ཡ་ལ་ང་རང་ཚོ་སོ་སོ་ལ་གཞན་དག་གལ་ཆེན་པོ་འདུག་ན་ང་ཚོ་མཆོད་པ་ཕུལ་ཐུབ་དགོས་རེད་བ་ཟེར་ནས། ད་མཆོད་པ་དེ་ལ་མཆོད་པ་སྣ་ཁ་ལྔ་དྲུག་ཚོ་འདི་འདྲས་ཅིག་བརྩིས་གནང་གི་འདུག་ཇི་ལྟར་ནི་མཆོད་པ་འདྲ་མིན་སྣ་ཚོགས་ཕུལ་ཡ་ཡོད་རེད་དེ། སྐབས་སུ་བབ་པའི་མཆོད་པ་ཕུལ་སྟངས་དེ་ལ་ང་ཚོ་དངོས་སུ་ཕུལ་བའི་མཆོད་པ་རེད་བ། ང་ཚོ་ད་མེ་ཏོག་ཕུལ་གི་རེད། ཨ་ནི་ཡོན་ཆབ་ཕུལ་གི་རེད། སྤོས་ཕུལ་གི་རེད། མཆོད་མེ་ཕུལ་གི་རེད། རེད་བ། ད་མདོར་ན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་རེད་བ། འོ་འདི་ཚོ་ཚང་མ་ད་དངོས་སུ་ང་ཚོ་ཕུལ་ཐུབ་པའི་གི་མཆོད་པ་ཅིག་བྱས། རྐྱེན་སོ་ཡང་དངོས་སུ་ཕུལ་བའི་མཆོད་པ། ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་འདི་སོ་སོས་དངོས་སུ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་མེ་ཏོག་ལྡུམ་ར་ལ་ཕེབས་དུས། ཨ་ནི་ཤིང་སྡོང་གི་ཚོང་ཁང་འདི་འདྲ་ལ་ཕེབས་དུས། ཨ་ནི་མེ་ཏོག་བཙོང་ས་གི་ཚོང་ཁང་འདི་འདྲ་ལ་སླེབས་དུས་རེད་བ། དེ་ནས་ད་གཅིག་ཡོད་རེད་བ། ད་འདི་ཚོ་ཚང་མ་ད་བློ་ཡིས་བླངས་ནས་ཕུལ་ཡས་དེ་ཡིན་ཙང་ཨ་ནི་ང་ཚོ་ཡིད་ཀྱིས་སྤྲུལ་པའི་མཆོད་པ་གསུང་གི་རེད། རེད་བ། ཡིད་ཀྱིས་སྤྲུལ་པའི་མཆོད་པ། ཨ་ནི་སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་རེད་བ། ཡང་སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་ཡིན་ན་གཅིག་གསུང་གི་འདུག་རེད་བ། དངོས་སུ་ཕུལ་བའི་མཆོད་པ། ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ། སྨོན་ལམ་གྱི་མཆོད་པ། ང་རང་ཚོ་ད་ཁྱེད་རང་དེ་འདྲ་དེ་འདྲ་ཡོང་བ་ཤོག་ཁྱེད་རང་གི་ཞབས་དྲུང་དུ་སྐྱེ་བ་ཤོག་རེད་བ། ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁྱེད་རང་གི་རྗེས་སུ་འཛིན་གྱི་ཡིན། ངའི་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་གི་ཆེད་དུ་ཕུལ་གྱི་ཡིན་གསུང་ཡས་དེ་ང་ཚོ་སྨོན་ལམ་གྱི་སྟོབས་ཀྱི་མཆོད་པ་ནང་ལ་ཕལ་ཆེར་བཞག་ན་འགྲིག་ས་རེད་རེད་བ། དེ་ནས་ཨ་ནི་ང་རང་ཚོ་ཡང་དེ་ཅིག་ཡོང་གི་འདུག་ཨ་ནི་བླ་ན་མེད་པའི་མཆོད་པ་ཡོད་རེད་བ། བླ་ན་མེད་པའི་མཆོད་པ་གསུང་ཡས་དེ། དེ་གོང་ན་མེད་པ་ད་སྒྲུབ་པའི་མཆོད་པ་བཞག་ན་འགྲིག་གི་ཡོད་ས་རེད། བླ་མེད་ཀྱི་བཀའ་སྒྲུབ་པའི་ཆེད་དུ་བ་བླ་ན་མེད་པའི་མཆོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུང་གི་འདུག་བ། རེད་བ། བླ་མེད་ཀྱི་བཀའ་སྒྲུབ་པ་ན་སྒྲུབ་པ་ལས་ད་སྒྲུབ་པའི་མཆོད་པ་མཆོག་ཏུ་གྱུར་པ་དེ་མེད་པ་ཡིན་ཙང་བླ་ན་མེད་པའི་མཆོད་པ་གསུང་ཡས་དེ་རེད་བ། དེ་ནས་ང་རང་ཚོ་ཡང་ཅིག་ཆོས་ཕྱོགས་ཀྱི་བྱ་བ་དེ་ཚོ་བསྒྲུབས་ཚར་བའི་རྗེས་ལ་ཡང་བླ་མ་ལ་བསྟོད་དབྱངས་དེ་འདྲ་ཕུལ་གྱི་འདུག་བ། ད་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བླ་མ་ལ་བསྟོད་དབྱངས་ཕུལ་ནས་མ་ཕུལ་ན་དེ་ཧ་ལམ་ཞེ་དྲག་ཞེ་དྲག་མི་འདུག་བ། རེད་བ། བསྟོད་དབྱངས་ཕུལ་བའི་ཚབ་དེ་ལ་དུག་ལོག་ཆུང་ཆུང་དེ་འདྲ་གོན། ཧ་ལམ་ཧ་ལམ་ཚང་མ་བསྟོད་འགྲོ་བསྟོད་འགྲོ་བྱེད་ཀྱི་ཡོད་བཟོ་འདྲ་ཅིག་གཞས་ཞབས་བྲོ་འཁྲབ་ཀྱི་འདུག་བ། དེ་འདྲ་རང་ཡིན་ས་མ་རེད། ངས་ཡག་ཤོས་དེ་བླ་མ་ལ་བསྟོད་དབྱངས་ཕུལ་ཡས་དེ་མཆོད་པ་ནང་ལ་འགྲོ་ཡས་དེ་འབྲུག་རྒྱལ་ཁབ་དང་འབྲུག་པ་དེ་ཚོ་གིས་དེ་གནང་གི་འདུག་བ། ཁོ་རང་ཚོ་གིས་གཞས་ཞབས་བྲོ་འཁྲབ་སྟངས་དང་ཨ་ནི་གཞས་ཚིག་ཚང་མ་དངོས་གནས་མཆོད་དབྱངས་རང་གི་ཐོག་ནས་ཕུལ་ཡོང་གི་འདུག་བ། འོ་འདི་ཚོ་ལ་ང་ཚོ་དཔེ་ལེན་དགོས་ས་རེད། རེད་བ། བྱས་ད་ནི་གཞས་ཞབས་བྲོ་ག་རེ་འཁྲབ་མ་སོ་སོའི་འདོད་པ་རེད་དེ། ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་མཐའ་མ་དེ་ལ་ད་གླུ་དབྱངས་ཀྱི་མཆོད་པ་ཕུལ་གྱི་འདུག་ན། ཨ་ནི་ཆོས་ཚིག་དང་འབྲེལ་བའི་ཐོག་ནས་ཕུལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡིན་ལུགས་ཚུལ་ལྡན། ཨ་ནི་སོ་སོ་གི་དུག་ལོག་དེ་ཚོ་དངོས་གནས་ཡིན་ལུགས་ཚུལ་ལྡན་ཞིག་གོན། འདི་ཕུལ་ཐུབ་པ་ཡིན་ན་བསྟོད་དབྱངས་ཀྱི་མཆོད་པ་ནང་ལ་འགྲོ་གི་ཡོད་ས་རེད། དེ་མེད་ན་ཨ་ནི་བསྟོད་དབྱངས་ཀྱི་མཆོད་པ་ནང་ལ་འགྲོ་ཁག་པོ་རེད། རེད་བ། རེད་བ། འོ་དེ་འདྲས་ཅིག་རེད་དེ། མཆོད་པ་དེ་ལ་དེ་འདྲས་ཅིག་བརྩི་གི་འདུག།